འཛམ་གླིང་གི་ཡང་སྟེང་། ང་ཚོ་ཆོས་ལྡན་རྒྱལ་ཁབ་ཟེར་གྱི་ཡོད་རེད་ལ། གང་ལྟར་དོན་དག་ངོ་མ་དེ། འདས་པའི་ལོ་ཧ་ལམ་སྟོང་ཕྲག་གི་རིང་ལ་ཡ། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་གིས། ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ད་འཛིན་སྐྱོང་སྤེལ་གསུམ་བྱས་ནས། ད་དེ་འདྲའི་གི་ད་ས་ཁུལ་ཅིག་གི་ད་ང་ཚོ་མི་དེ་རེད། ད་བར་སྐབས་ཤིག་ད་འཐུས་ཤོར་ད། དུས་རབས་བདུན་པ་བརྒྱད་པ་དགུ་པ་དགུ་པའི་མཇུག་དུ་བ་ནས་ཨ་ནི་གང་ལྟར་བོད་སིལ་བུ་ཆགས་བྱས། ད་དེ་དུས་ནས་འཐུས་ཤོར་གྱི་འགོ་ཚུགས་ཚར་རེད། ད་བར་སྐབས་ད་ལོ་ཕལ་ཆེར་ད་བརྒྱ་ཕྲག་མང་པོ་ཅིག་རིང་ལ་ཡ་བོད་སིལ་བུ་ཆགས་བྱས། ཨ་ནི་གང་ལྟར་ཅིག་དེ་འདྲ་བཤད་ཡ་ཡོང་གི་འདུག་ག་ལུང་པ་རེ་རེ་བླ་མ་རེ། བླ་མ་རེ་རེ་ཆོས་ལུགས་རེ་ཟེར་འདྲ་བཤད་སྲོལ་ཡོད་རེད། བྱས་ཙང་དེ་འདྲ་བཟོ་འདྲ་བྱས་བྱས། བླ་ཆུང་དཔོན་ཆུང་རུ་གཅིག་གིས་ད་འདུག་སོ་སོའི་ས་ཁུལ་གར་རྐྱང་རྐྱང་ཞིག་མཐོང་བསྡད་མ་གཏོགས་རྒྱ་ཆེ་ས་ནས་ཀྱི་མཐོང་མ་ཐུབ་མཁན་བྱས་བྱས་ནས་ད་འདུག་ཟེར་ནས་འཐུས་ཤོར་ཕྱིན་པ་རེད། ད་ང་ཚོ་དཀའ་ངལ་ཞེ་པོ་ཞིག་མྱངས་པ་རེད་དེ། ཡིན་ནའི། དུས་ཡུན་འདིའི་རིང་ལ་གཙོ་ཆེ་ཤོས་བོད་རྒྱ་ཆེ་མི་མང་གི་སྙིང་རུས་ཆག་ཡོད་མ་རེད། མུ་མཐུད་ནས་སོ་སོའི་མི་རིགས་ཨ་ནི་ཞེན་ཁོག་སོ་སོའི་མི་རིགས་རིག་གཞུང་ལ་དངོས་གནས་དྲང་གནས་ཀྱི་ཕ་གིའི་ད་དགའ་ཞེན་འགྱུར་བ་མེད་པ་བྱས་ནས་བསྡད་ནས། ད་ང་ཚོ་བཙན་བྱོལ་ཡོང་དེ་དེ་བོད་རྒྱ་ཆེ་མི་མང་གི་ཚབ་བྱས་བྱས། ང་ཚོ་ཨ་མདོ་བར་དུ་ཧུར་ཐག་བྱས་པ་རེད། དུས་ཙང་ནས་དེ་འདྲའི་གི་ད་ཆོས་དང་རིག་གཞུང་གི་ཐོག་ནས་བོད་མི་ས་ཡ་དྲུག་ད་ས་ཡ་དྲུག་ནས་བདུན་གྱི་བར་ཅིག་ཡོད་བསྡད་པ་འདི་ཡིས་འདི་གང་ལྟར་གཅིག་སྒྲིལ་གྱི་ནུས་པ་འདི་ཆོས་དང་རིག་གཞུང་ཐོག་ནས་བྱས་འདུག་ག་ང་ཚོ་ཆབ་སྲིད་ཀྱི་ཐོག་ནས་རྦད་དེ་ཞབས་འདྲེན་ཆ་ཚང་ཞུས་ཚར་རེད། ཀོ་ཐག་ཆ་ཚང་གློད་ཚར་རེད། ངས་དེ་གི་བཤད་པ་ནང་བཞིན་རེད། དེ་ཡིན་ནའི་བོད་མི་རིགས་གངས་ཅན་པ་གངས་ཅན་པ་ཟེར་ནས་བཤད་བསྡད་ཡ་གཅིག་གི་བོད་ཀྱི་གཅིག་གྱུར་གྱི་གཅིག་གི་ནུས་པ་ཅིག་ཡོད་བསྡད་པ་འདི་འོ་ད་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་ང་ཚོ་བོད་ཡིག་འདིའི་ཐོག་ནས་སྐད་ཀྱི་གདངས་འདྲ་མི་འདྲ་ཡོད་རེད། ཅིག་སྤྱི་ཡོངས་ཀྱི་ཆ་ནས་མདོ་སྟོད་སྨད་དབུས་གཙང་ཆོལ་ཁ་བྱས་ནས་སོ་སོ་སོའི་སྐད་གདངས་མི་འདྲ་ཡོད་རེད། དེ་ནང་གསེས་ལས་ཧ་ལམ་ཡུལ་ཚོ་སོ་སོ་ལ་ཡ་སྐད་གདངས་མི་འདྲ་མི་འདྲ་ཡོད་བསྡད་པའི་བཟོ་འདྲ་ཞིག་རེད། རེད་དེ་ཡིན་ནའི་ཡི་གེ་ཚང་མ་གཅིག་གྱུར་བ། ནུབ་ལ་དྭགས་ནས་ཤར་མོན་བར་དུ་གང་ལྟར་བོད་ཡིག་གཅིག་གྱུར་འགྲོ་བསྡད་འདུག་དེ་ནས་མར་བྱས་ནས་བྱང་ལ་ཆ་བཞག་ན། ཨ་ནི་སོག་པོ་ཕྱི་ནང་དུ་ཆ་བཞག་ནས་གང་ལྟར་ནང་ཆོས་སློབ་སྦྱོང་བྱེད་ཡ་དེ་ནི་བོད་ཡིག་རང་གི་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། བོད་ཡིག་རང་གི་ཐོག་ནས་སློབ་སྦྱོང་བྱས་ནས་མཁས་པ་མང་པོ་ཐོན་ཡོད་རེད། ང་ཆུང་ཆུང་སྒང་ལ་ཡ་དཔེ་ཆ་བལྟས་པའི་ཁ་ཐུག་ལ་ཡ་མཚན་ཞབས་གཅིག་སེར་བྱེས་ཀྱི་མཚན་ཞབས་དངོས་གྲུབ་ཚོགས་གཉིས་རེད། ཁོང་སོག་པོ་རེད། དངོས་གནས་པའི་མཁས་པ་ཕུལ་དུ་ཕྱིན་པ་རེད་ད། སོ་ད་དེ་དང་དེ་འདྲ་བའི་དེ་དུས་ད་རྒན་ལེགས་ལྡན་དང་རྒན་ཐུབ་བསྟན་ཉི་མ་དང་། ཨོ་ཅིག་ཁོང་ཚོ་གྲས་མང་པོ་ཅིག་ཡོད་རེད་དེ་དུས། ཨ་ནི་གང་ལྟར་སོག་རིགས་རེད། ས་དེ་འདྲ་ཡིན་དུས་ཙ་ནས་བོད་ཀྱི་བོད་ཡིག་འདིའི་ཐོག་ནས་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་མར་བྱང་ཕྱོགས་ལ་ཆ་བཞག་ན་སོག་པོ་ཕྱི་ནང་། དེ་ནས་མར་བྱས་ནས་ཨུ་རུ་སུ་ཁོངས་ཀྱི་བྷ་རེ་ཐུ་ཟེར་ཡ་རོ། ཀལ་མིག་ཟེར་ཡ་རོ། ཐུ་བ་ཟེར་ཡ་དེ་རེ་ལས་ད་ཕར་ཁྱབ་བྱས་འདུག་ག་བྱས་ཙང་ང་ཚོ་བོད་མི་རིགས་ཟེར་ཡ་དེ་འཛམ་བུ་གླིང་འདི་སྒང་ལ་སྤོབས་པ་བྱས་ནས་བསྡད་ཆོག་ཡ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ད་ང་ཚོ་ག་རེ་ཐོག་ལ་ཡ་ད་ང་ཚོ་རྗེས་ལུས་ཐེབས་བསྡད་ཡོད་རེད་ལབ་པ་ཡིན་ན། དེང་དུས་ཀྱི་ད་ཤེས་ཡོན་གྱི་ནང་ལ་ང་ཚོ་རྗེས་ལུས་ཐེབས་བསྡད་ཡོད་རེད། ད་དེ་ང་ཚོ་ཕྱོགས་གཅིག་ནས་མི་བོད་ནང་ལ་ཡིན་ནའི་རེད། ཅིག་གང་ལྟར་རྒྱ་མིས་ད་སློབ་གྲྭ་ཁག་བཙུགས་ནས་ཅིག་དེ་ཚོའི་ནང་ལོགས་ལ།